Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འཛམ་གླིང་གི་དབུ་ཁྲིད་ཚོ་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་འཐབ་འཛིང་བྱེད་རྒྱུར་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་འབོད་སྐུལ་གནང་བའི་གནས་ཚུལ་དང་། ཧྥ་རན་སིའི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་དེ་བྱུང་བའི་རྗེས་སུ་ཧྥ་རན་སི་དང་རྒྱལ་སྤྱིའི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་བརྡ་ལན་དྲག་པོ་བྱེད་བཞིན་པའི་གནས་ཚུལ་དང་། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཚོགས་པ་ཞིག་ཉེ་ཆར་བོད་དང་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་པའི་རྗེས་སུ་ཁ་སང་གྲོས་ཚོགས་སུ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་བཞུགས་སྒར་དུ་ཕྱིར་འབུད་གནང་བའི་གནས་ཚུལ་དང་། བོད་ཀྱི་པེན་རྩོམ་པ་པོ་མཐུན་ཚོགས་ཀྱིས་རྒྱ་ནག་གི་བཙོན་འོག་ཏུ་ཡོད་པའི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་གནས་སྟངས་གསལ་བཤད་བྱས་པའི་དེབ་ཞིག་དབུ་འབྱེད་གནང་བའི་གནས་ཚུལ་དང་། ཡང་འབར་མ་ཡུལ་གྱི་ནང་ལ་རྒྱལ་ཡོངས་དམངས་གཙོ་མནའ་མཐུན་ཚོགས་པར་འོས་བསྡུའི་རྒྱལ་ཁ་ཆེན་པོ་ཞིག་ཐོབ་པའི་རྗེས་སུ་གྲོས་ཚོགས་དང་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་རྒྱུར་གྲ་སྒྲིག་གནང་གི་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་འཛམ་གླིང་གི་དཔལ་འབྱོར་སྟོབས་ལྡན་རྒྱལ་ཁབ་20་ཐམ་པའི་ཆེད་དུ་དབུ་ཁྲིད་གནང་བའི་ལོ་རེའི་ཚོགས་འདུའི་ཐོག་ལ་སི་རི་ཡའི་ནང་འཁྲུག་དཀའ་རྙོག་དེ་ཐག་གཅོད་བྱེད་རྒྱུར་འབད་བརྩོན་འཕར་སྣོན་གནང་རྒྱུའི་ཁས་ལེན་གནང་བ་དང་འབྲེལ། ཧྥ་རན་སི་གི་ཐོག་ལ་གཏོར་རྒོལ་བྱེད་མཁན་འཇིགས་སྐུལ་བ་དེ་དག་རྩ་མེད་གཏོར་བཤིག་གཏོང་རྒྱུར་རྒྱལ་སྤྱིའི་ནུས་ཤུགས་གཅིག་སྒྲིལ་བྱེད་དགོས་པའི་རེ་སྐུལ་ཤུགས་ཆེ་གནང་ཡོད་པ་རེད། ཉེ་ཆར་ཏུར་ཀི་ཡུལ་གྱི་སྤྲོ་གསེང་ས་གནས་ཨ་ནེ་ཊ་ལི་ཡའི་ནང་ལ་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པས་ཚོང་འབྲེལ་དང་ནུས་ཤུགས་ཐོན་ཁུངས་དང་གནམ་གཤིས་འགྱུར་ལྡོག་སོགས་ཀྱི་གནད་དོན་ཁག་གི་ཐོག་ལ་བཀའ་གྲོས་གནང་རྒྱུའི་ཆེད་དུ་ལྷན་འཛོམས་གནང་ཡོད་ཀྱང་། ཧྥ་རན་སི་གི་ཐོག་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེན་དེ་དང་སི་རི་ཡའི་ནང་འཁྲུག་དམག་འཐབ་དེ་མཚམས་འཇོག་བྱེད་ཕྱོགས་ཀྱི་གནད་དོན་དེ་གཉིས་ནི་ཚོགས་འདུ་འདིའི་གྲོས་གཞི་གཙོ་བོར་གྱུར་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ཨ་མི་རི་ཀས་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ས་ཐོག་རྐང་དམག་གཏོང་རྒྱུའི་ཚབ་ལ། ནག་ཕྱོགས་ངན་པའི་གདོང་འབག་ཞེས་འབོད་པའི་ཨི་སི་ལམ་རྒྱལ་ཁམས་དྲག་འཐབ་པའི་སྡེ་ཚོགས་འདིའི་ཐོག་ལ་དམིགས་འབེན་བྱས་ཏེ་གནམ་ཐོག་ནས་གཏོར་རྒོལ་གྱི་དམག་འཐབ་ལས་འགུལ་འདིའི་འོག་ལ། ཨི་སི་ལམ་དྲག་སྤྱོད་པ་དེ་དག་ལ་ཁ་གཏད་འཐབ་འཛིང་བྱེད་མཁན་མངའ་ཁུལ་གྱི་དཔུང་དམག་དེ་དག་ལ་རྒྱབ་གཉེར་དཔུང་རོགས་བྱེད་རྒྱུའི་སྲིད་བྱུས་དེ་ལ་གྲུབ་འབྲས་ཐོན་བཞིན་པར་བརྟེན། སྲིད་བྱུས་དེར་འགྱུར་བ་གཏོང་རྒྱུ་དེ་ནི་ནོར་འཁྲུལ་རེད་ཅེས་གསུངས་ཡོད་པ་རེད། We have the finest military in the world, and we have the finest military minds in the world. ང་ཚོར་འཛམ་གླིང་གི་ནང་ལ་ཕུལ་བྱུང་གི་དམག་དཔུང་དང་། འཛམ་གླིང་གི་ནང་ལ་ཕུལ་བྱུང་གི་དམག་ཇུས་མཁས་པའི་དྲག་པོའི་མི་སྣ་ཡོད་པ་དེ་དག་དང་མཉམ་དུ། ངས་ལོ་མང་གི་རིང་ལ་བདེ་སྲུང་འཐབ་ཇུས་ཀྱི་གདམ་ག་འདྲ་མིན་གྱི་ཐོག་ཞི་དྲག་གཉིས་ཀྱི་སློབ་སྟོན་པ་ཚོ་དང་གྲོས་བསྡུར་བྱས་པའི་མཐའ་སྡོམ་དེ་ལ། ད་ལྟའི་སྲིད་བྱུས་འདི་ལ་འགྱུར་བ་གཏོང་རྒྱུ་དེ་ནི་ནོར་འཁྲུལ་རེད་བསམ་གྱི་ཡོད། That would be a mistake. དེ་ནས་ད་རེས་འཛམ་གླིང་གི་དཔལ་འབྱོར་སྟོབས་ཆེན་རྒྱལ་ཁབ་20་ཐམ་པའི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཉི་མ་གཉིས་ཀྱི་ཚོགས་འདུ་དེའི་མཇུག་བསྡོམས་ཀྱི་ཐོག་ལ། སྲིད་འཛིན་ཨོ་བྷ་མ་མཆོག་གིས། ཨ་མི་རི་ཀས་ཧྥ་རན་སི་རྒྱལ་ཁབ་དང་མི་མང་ལ་གདུང་སེམས་མཉམ་སྐྱེད་ཡོད་ཅེས་དང་། ཧྥ་རན་སི་གི་ཐོག་ལ་གཏོར་རྒོལ་བྱེད་མཁན་ཨི་སི་ལམ་རྒྱལ་ཁམས་འཇིགས་སྐུལ་བའི་སྒྲིག་འཛུགས་དེ་རྩ་མེད་གཏོང་རྒྱུ་དང་། སི་རི་ཡའི་དཀའ་རྙོག་སེལ་ཐབས་སུ་ལས་དོན་མཉམ་རུབ་བྱེད་རྒྱུར། འཛམ་གླིང་གི་དབུ་ཁྲིད་རྣམ་པས་ནུས་ཤུགས་གཅིག་སྒྲིལ་བྱེད་རྒྱུའི་ཐད་ལ་དགོངས་པ་གཅིག་མཐུན་བྱུང་ཡོད་ཅེས་གསུངས་ཡོད་པ་རེད། As was true with the terrible attacks that took place in Ankara. ཏུར་ཀིའི་ནང་ལ་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེ་དུ་བྱུང་ཡོད་པ་དེ་དང་འདྲ་མཚུངས། ད་རེས་ལྟ་བ་ཕྱིར་འགྲེམས་ཤིག་གཞིར་འཛིན་ཏེ་ཉེས་མེད་མི་མང་དམར་གསོད་བཏང་བ་འདི་ནི་ཧྥ་རན་སི་དང་ཏུར་ཀི་རྒྱལ་ཁབ་གཉིས་ཀྱི་ཐོག་ལ་གཏོར་རྒོལ་ཙམ་ཞིག་མ་ཡིན་པར། འཛམ་གླིང་ཡོངས་ཀྱི་མིའི་སྤྱི་ཚོགས་ཀྱི་ཐོག་ལ་གཏོར་རྒོལ་ཞིག་རེད། But it's an attack on the civilized world. ད་རེས་ཧྥ་རན་སི་གི་ནང་ལ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གྱི་གནས་ཚུལ་ཚབས་ཆེན་དུ་བྱུང་བའི་རྐྱེན་གྱིས། འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་20་ཐམ་པའི་དབུ་ཁྲིད་རྣམ་པས་ཆེས་མཐོའི་ཚོགས་འདུ་འདི་སྒོ་འབྱེད་ཀྱི་ཉིན་མོ་དེར། ཧྥ་རན་སི་གི་ནང་ལ་འཇིགས་སྐུལ་བའི་གནོད་འཚེའི་འོག་ལ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་ངག་བཅད་མྱ་ངན་གྱི་གུས་འདུད་ཞུས་པ་དང་། ཕྱོགས་མཚུངས་གློ་བུར་ཡིད་སྐྱོའི་ཛ་དྲག་གི་གནས་ཚུལ་འདི་ལ་བརྟེན་ནས། འཛམ་གླིང་གི་དབུ་ཁྲིད་རྣམ་པས་ཕན་ཚུན་གྱི་བར་ལ་ཕན་འདོགས་པའི་འགལ་ཟླ་དེ་དག་རེ་ཞིག་ཟུར་འཇོག་གནང་སྟེ། ཨི་སི་ལམ་རྒྱལ་ཁམས་ཟེར་བའི་དྲག་འཐབ་འཇིགས་སྐུལ་བའི་སྡེ་ཚོགས་འདི་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ཐུན་མོང་གི་བསྒྲུབ་བྱའི་ཐབས་ཇུས་དམིགས་ཡུལ་ཞིག་འཚོལ་སྒྲུབ་གནང་རྒྱུར་བཟང་ཕྱོགས་ཀྱི་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་ཝི་ལ་ཏི་མིར་ཕུ་ཏིན་རྣམ་གཉིས་ཀྱང་། ཆེས་མཐོའི་ཚོགས་འདུ་འདི་ཟུར་དུ་དམིགས་བསལ་ལྷན་འཛོམས་ཤིག་གནང་སྟེ། སི་རི་ཡའི་ནང་འཁྲུག་དཀའ་རྙོག་དེ་སེལ་ཐབས་ཀྱི་སྐོར་ལ་བཀའ་གྲོས་གནང་ཡོད་པ་མ་ཟད། ད་རེས་ཧྥ་རན་སི་ནང་ལ་གནས་ཚུལ་འདིའི་རྗེས་སུ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པར་ཁ་གཏད་འཐབ་རྩོད་དེ་ནི་དེ་བས་ཀྱང་ཛ་དྲག་གལ་ཆེན་ཞིག་ཏུ་གྱུར་ཡོད་པ་ངོས་འཛིན་གྱིས་གོ་མཐུན་བྱུང་ཡོད་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གིས་ད་རེས་ཧྥ་རན་སི་ནང་ལ་ཕེབས་ཐུབ་མེད་ཀྱང་། ཁོང་རང་གི་སྐུ་ཚབ་ལ་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཇོན་ཁེ་རི་ཆེད་གཏོང་གནང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་མཆོག་གིས་རང་ཉིད་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དཔལ་འབྱོར་མཉམ་འབྲེལ་མཐུན་ཚོགས་ཀྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཚོགས་འདུ་འདིའི་ཆེད་དུ་ཕེབས་ཐོན་གནང་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཧྥི་ལི་པིན་གྱི་མཚོ་དམག་རྟེན་གཞིར་གཟིགས་སྐོར་ཕེབས་ཏེ། ཨ་མི་རི་ཀས་ལྷོ་ཤར་ཨེ་ཤི་ཡའི་ནང་ལ་མཐུན་ཕྱོགས་རྒྱལ་ཁབ་ཁག་གི་མཚོ་དམག་ནུས་ཤུགས་དེ་དེང་རབས་ཅན་དུ་བསྒྱུར་ཐབས་དང་། མངའ་ཁུལ་གྱི་རྒྱལ་ཁབ་དེ་དག་གི་མཚོ་ཐོག་བདེ་འཇགས་ཇེ་བཟང་དུ་གཏོང་རྒྱུའི་ལས་འཆར་རྒྱ་ཆེ་ཞིག་གི་ཆེད་དུ་ཨ་སྒོར་ས་ཡ་250་ཐམ་པའི་རོགས་རམ་ཞིག་གསལ་བསྒྲགས་གནང་ཡོད་པ་རེད། ཧྥ་རན་སི་ཡུལ་གྱི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པས་རྒྱལ་ས་པེ་རིས་ཀྱི་ས་གནས་ཁག་དྲུག་གི་ནང་ལ་དུས་གཅིག་ཏུ་གཏོར་རྒོལ་བྱས་ཏེ། ཉུང་མཐར་ཡང་མི་129་ལྷག་ཙམ་ཞིག་སྲོག་སྐྱོན་དང་བརྒྱ་ཕྲག་འགའ་ཞིག་རྨས་སྐྱོན་ཚབས་ཆེ་བྱུང་བའི་རྗེས་སུ། ཧྥ་རན་སི་གི་མཁའ་དམག་གནམ་གྲུས་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་དྲག་པོ་བྱས་ཏེ་ཡ་ལན་གནང་བ་དང་དུས་མཉམ་དུ། དྲག་འཐབ་འཇིགས་སྐུལ་བར་ཁ་གཏད་འཐབ་འཛིང་བྱེད་རྒྱུར་རྒྱལ་སྤྱིའི་དབུ་ཁྲིད་ཚོ་དང་མཉམ་དུ་ཐུན་མོང་ཐབས་ཇུས་ཤིག་གི་སྐོར་ལ་བཀའ་གྲོས་གནང་གི་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་11་པའི་ཚེས་13་རེས་གཟའ་པ་སངས་ཀྱི་ཉིན་མོ་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱི་ནང་ལ་ས་གནས་ཁག་དྲུག་གི་ནང་ལ་མེ་མདའ་དང་འབར་རྫས་ཐོགས་པ་མི་འགའ་ཞིག་གིས་གཏོར་རྒོལ་བྱས་པའི་ནང་། ཉུང་མཐར་ཡང་མི་129་ལྷག་ཙམ་ཞིག་སྲོག་སྐྱོན་དང་གཞན་350་ལྷག་ཙམ་ཞིག་རྨས་སྐྱོན་བྱུང་བའི་ནང་ནས་མི་གྲངས་99་ཙམ་གྱི་འཆི་གསོན་གྱི་གནས་སྟངས་ཛ་དྲག་ཅན་དུ་གྱུར་པའི་དྲག་ཟིང་གི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པ་རེད། ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཏ་ཡིས། འདི་ནི་ཧྥ་རན་སི་རྒྱལ་ཁབ་འདིའི་ཐོག་ལ་དམག་འཐབ་ཀྱི་བྱ་སྤྱོད་ཅིག་རེད་ཅེས་འགྲེལ་བརྗོད་གནང་སྟེ། རྒྱལ་ཁབ་འདི་ཡིས་འཇིགས་སྐུལ་བའི་གནོད་འཚེ་དེ་ལས་རྣམ་པར་རྒྱལ་ཐུབ་ཀྱི་ཡོད་ཅེས་གསུངས་ཡོད་པ་རེད། Et à Saint-Denis, près du Stade de France, c'est un acte de guerre. དཱ་ཨིཤ་ཞེས་པའི་འཇིགས་སྐུལ་བའི་དཔུང་ཚོགས་ཤིག་གིས་ཧྥ་རན་སི་འདིའི་ཐོག་ལ་དམག་འཐབ་ཀྱི་བྱ་སྤྱོད་དེ་བྱས་ཡོད། འདི་ནི་ང་ཚོས་ས་གོ་ལ་འདིའི་སྟེང་དུ་རང་དབང་ཅན་གྱི་རྒྱལ་ཁབ་ཞིག་གི་ཚུལ་ལ། འཛམ་གླིང་ཡོངས་ཀྱི་ཆེད་དུ་སྲུང་སྐྱོབ་བྱེད་པའི་རྩ་ཆེའི་རིན་ཐང་དེ་དག་གི་ཐོག་ལ་དམག་འཐབ་ཀྱི་གཏོར་རྒོལ་ཞིག་རེད། Par une armée terroriste, Daesh. འཇིགས་སྐུལ་བའི་གཏོར་རྒོལ་གནས་ཚུལ་དེ་བྱུང་བའི་རྗེས་སུ། འཛམ་གླིང་གི་དབུ་ཁྲིད་མི་སྣ་ཁག་གིས་ཧྥ་རན་སི་ལ་གདུང་སེམས་མཉམ་སྐྱེད་དང་རྒྱབ་སྐྱོར་གྱི་གསུང་འཕྲིན་རིམ་པ་གནང་སྟེ། དབྱིན་ཇིའི་སྲིད་བློན་སྐུ་ཞབས་ཌེ་བིད་ཁེ་མ་རོན་གྱིས། ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེའི་དྲག་འཐབ་པ་དེ་དག་ནི་གདུག་རྩུབ་ཅན་དང་མི་གསོད་ཁྲག་སྦྱོར་གྱི་ནག་ཉེས་ཅན་ཞིག་ཡིན་པའི་སྐྱོན་བརྗོད་གནང་ཡོད་པ་རེད། The events in Paris པེ་རིས་ཀྱི་ནང་དོན་རྐྱེན་འདི་དག་ནི་འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་དྲག་ཟིང་གི་བྱ་སྤྱོད་ཚབས་ཆེ་ཤོས་དང་། ལོ་ངོ་བཅུ་ཕྲག་གི་རྗེས་སུ་ཡུ་རོབ་ཀྱི་ནང་ལ་འཇིགས་སྐུལ་བའི་གཏོར་རྒོལ་ཚབས་ཆེ་ཤོས་དེ་རེད། ང་ཚོ་ཚང་མས་ཧྥ་རན་སི་གི་མི་མང་ཡོངས་དང་ལྷག་པར་དུ་དགའ་ཉེ་གཉེན་གྲོགས་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་སྙིང་ཐག་པ་ནས་སེམས་གསོ་བྱེད་ཀྱི་ཡོད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གི་གསུང་འཕྲིན་གྱི་ནང་ལ་ཧྥ་རན་སི་ལ་གང་ཅིའི་རྒྱབ་སྐྱོར་དང་རོགས་རམ་གནང་རྒྱུའི་ཁས་ལེན་གནང་ཡོད་པ་རེད། France is our oldest ally. ཧྥ་རན་སི་ནི་ང་ཚོའི་མཐུན་ཕྱོགས་རྒྱལ་ཁབ་རྙིང་ཤོས་དེ་རེད། ཧྥ་རན་སི་གི་མི་མང་རྣམས་ཀྱིས་དུས་ནས་དུས་སུ་ཡང་ཡང་ཨ་མི་རི་ཀ་དང་མཉམ་དུ་དཔུང་པ་མཉམ་སྒྲིག་བྱས་ཏེ་རོགས་སྐྱོར་བྱས་ཡོད། In the fight against terrorism and extremism. ད་རེས་འཇིགས་སྐུལ་རིང་ལུགས་དང་མཐའ་ལྷུང་རིང་ལུགས་ལ་ཁ་གཏད་འཐབ་འཛིང་བྱེད་རྒྱུར་ང་ཚོས་ཁོང་ཚོ་དང་མཉམ་དུ་གཅིག་སྒྲིལ་བྱེད་རྒྱུའི་བརྡ་འཕྲིན་གསལ་བོ་ཞིག་གཏོང་རྒྱུ་ཡིན། والله لك يوما ཨི་སི་ལམ་རྒྱལ་ཁམས་ཟེར་བའི་ཁ་ཆེ་དྲག་འཐབ་པའི་སྡེ་ཚོགས་འདི་ཡིས་ད་རེས་རྒྱལ་ས་པེ་རིས་ཀྱི་ནང་ལ་གཏོར་རྒོལ་དེ་དག་ཁོང་ཚོས་བྱས་ཡོད་པའི་འགན་ཁག་ངོས་ལེན་བྱས་ཡོད་པ་མ་ཟད། འདི་ནི་ནུབ་ཕྱོགས་པའི་དཔུང་དམག་གིས་སི་རི་ཡ་དང་ཨི་རག་གི་ནང་ལ་ཁོང་ཚོའི་ཐོག་གནམ་ཐོག་ནས་གཏོར་རྒོལ་བྱེད་བཞིན་པ་དེ་དག་ལ་རྒོལ་ལན་ཞིག་ཡིན་པའི་འགྲེལ་བརྗོད་བྱས་ཡོད་པ་རེད། རེས་གཟའ་སྤེན་པའི་ཉིན་མོ་ཧྥ་རན་སི་གི་བདེ་འཇགས་ཉེན་རྟོག་པས་ད་རེས་གཏོར་རྒོལ་དེ་དག་དངོས་སུ་བྱེད་མཁན་དོགས་ཅན་པ་མི་བརྒྱད་དེ་དག་དང་འབྲེལ་བ་ཡོད་པའི་གཞན་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་དང་། ཧྥ་རན་སི་རྒྱལ་ཡོངས་ཀྱི་ནང་ལ་ས་ཁུལ་མང་པོའི་ནང་དྲི་རྩད་སྔོག་བཤེར་བྱས་ཏེ་དོགས་ཅན་པ་མང་པོ་ཞིག་འཛིན་བཟུང་བྱས་ཡོད་པ་རེད། དེ་བཞིན་དེ་དག་གི་ནང་ནས་ངོ་ཐག་ཆོད་པ་སྐྱེས་ཡུལ་སྦེལ་ཇེམ་ནས་ཡིན་པའི་ལོ་ན་26་སོན་པ་ས་ལི་ཨབ་དུལ་སི་ལམ་ཟེར་མཁན་དེའི་འདྲ་པར་ཞིག་ཀྱང་ཁྱབ་བསྒྲགས་བྱས་ཡོད་པ་རེད། དེ་ནས་རེས་གཟའ་ཉི་མའི་ཉིན་མོ་ཧྥ་རན་སི་གི་མཁའ་དམག་དཔུང་སྡེའི་འཐབ་འཛིང་གནམ་གྲུ་10་ལྷག་ཙམ་ཞིག་གིས་སི་རི་ཡའི་གྲོང་ཁྱེར་ར་ཁ་གི་ནང་ལ་ཨི་སི་ལམ་རྒྱལ་ཁམས་དྲག་སྤྱོད་པའི་སྦྱོང་བརྡར་རྟེན་གཞི་ཁག་གི་ཐོག་ལ་དམིགས་འབེན་བྱས་ཏེ་འབར་མདེལ་ཐེངས་20་ལྷག་ཙམ་ཞིག་གིས་གཏོར་རྒོལ་བྱས་ཡོད་པ་རེད། དེ་ནས་རེས་གཟའ་ཟླ་བའི་ཉིན་མོ་ཧྥ་རན་སི་གི་སྲིད་འཛིན་སྐུ་ཞབས་ཧྥ་རན་སི་ཨོ་ལན་ཌ་ཡིས་གྲོས་ཚོགས་གོང་འོག་གཉིས་རྒྱས་འཛོམས་ཀྱི་ཐོག་ལ་དམིགས་བསལ་གསུང་བཤད་ཞིག་གནང་སྟེ། ད་རེས་ཧྥ་རན་སི་གི་ཐོག་ལ་གཏོར་རྒོལ་དེ་འཆར་འགོད་བྱེད་ཡུལ་སི་རི་ཡའི་ནང་ལ་ང་ཚོས་ཕར་རྒོལ་ཇེ་ཆེར་དང་མུ་མཐུད་བྱེད་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། ཧྥ་རན་སི་རྒྱལ་ཁབ་འདི་ནི་མིའི་ཚེ་སྲོག་དང་རིག་གཞུང་། རོལ་རྩེད། རང་དབང་བཅས་ལ་དགའ་སྟོན་བྱེད་མཁན་གྱི་རྒྱལ་ཁབ་ཞིག་རེད། ང་ཚོ་ཧྥ་རན་སི་ཡིས་མིའི་ཤ་མདོག་དང་འབྱུང་ཁུངས། ཆོས་ལུགས་སོགས་ཀྱི་དབྱེ་འབྱེད་བྱེད་ཀྱི་མེད། མཐའ་དོན་དུ་སྲིད་འཛིན་ཨོ་ལན་ཏ་ཡིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་ལ་འཇིགས་སྐུལ་རིང་ལུགས་འགོག་རྒོལ་བྱེད་རྒྱུར་འཕྲལ་མྱུར་དུ་གྲོས་ཆོད་ཞིག་གཏན་འབེབས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་སྐུ་ཞབས་ཨོ་ལན་ཏ་ཡིས་རིང་མིན་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་དང་ར་ཤི་ཡའི་སྲིད་འཛིན་སྐུ་ཞབས་བྷ་ལ་ཏི་མིར་ཕུ་ཏིན་རྣམ་གཉིས་དང་ལྷན་འཛོམས་གནང་སྟེ། ཨི་སི་ལམ་རྒྱལ་ཁམས་ཁ་ཆེ་དྲག་འཐབ་པའི་སྡེ་ཚོགས་དེ་རྩ་མེད་གཏོར་བཤིག་གཏོང་རྒྱུར་ཐུན་མོང་གཅིག་སྒྲིལ་གྱི་ཐབས་ཇུས་ཤིག་གི་ཐོག་ལ་གྲོས་བསྡུར་གནང་རྒྱུ་ཡོད་པ་རེད། Une organisation, Daesh. བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་ལྷོ་ཕྱོགས་ཆེ་ནའི་དང་དེ་རྗེས་རྒྱ་གར་བྱང་ཕྱོགས་པན་ཇབ་ཀྱི་ནང་ལ་མང་ཚོགས་བཀའ་སློབ་སོགས་ཀྱི་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ་བཞུགས་སྒར་དུ་ཕྱིན་ཕེབས་ཞབས་སོར་འཁོད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་11་པའི་ཚེས་14་ཉིན་མོ་རྒྱ་གར་བྱང་ཕྱོགས་མངའ་སྡེ་པན་ཇབ་ཀྱི་གྲོང་ཁྱེར་ཧྥག་ཝ་རའི་ནང་ལ། ལབ་ལི་ཆེད་ལས་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོར་གདན་ཞུ་ལྟར། མཐོ་སློབ་ཀྱི་དབུ་འཛིན་དགེ་སློབ་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོ་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཕྱག་འཁྱེར་ཞིག་འབུལ་ལམ་ཞུས་པ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལས་སློབ་ཕྲུག་མང་ཚོགས་ལ་བཀའ་སློབ་གནང་ཡོད་པ་རེད། གཙུག་ལག་སློབ་གྲྭའི་མཛད་སྒོ་གྲུབ་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསར་འགོད་པ་ཚོ་ལ་བཀའ་སློབ་ཀྱི་ནང་ལ། གཙོ་བོ་༸གོང་ས་མཆོག་གི་སྐུ་ཚེའི་ཡུན་རིང་གི་མཛད་དོན་གཙོ་བོ་གསུམ་སྟེ། འགྲོ་བ་མིའི་གཞི་རྩའི་ཡ་རབས་བཟང་སྤྱོད་ཀྱི་རིན་ཐང་གོང་འཕེལ་དང་། ཆོས་ལུགས་ནང་ཁུལ་ཞི་མཐུན་མཉམ་གནས་ཡོང་ཐབས་དང་། བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དང་ཁོར་ཡུག་སྲུང་སྐྱོབ་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་ཡོད་པ་རེད། དེ་ནས་གསར་འགོད་པའི་བཀའ་འདྲི་རིམ་པའི་སྐབས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནི་འཛམ་གླིང་གི་ནང་ལ་ཆོས་ལུགས་འདྲ་མིན་ཞི་མཐུན་མཉམ་གནས་ཐུབ་པའི་དཔེ་མཚོན་བཟང་པོ་ཞིག་ཡིན་པའི་བསྔགས་བརྗོད་གནང་སྟེ། ཉེ་ཆར་རྒྱ་གར་བྱང་ཕྱོགས་མངའ་སྡེ་བི་ཧར་གྱི་ནང་ལ་ས་གནས་འོས་བསྡུ་དེ་ཡིས། རྒྱ་གར་གྱི་ཧིན་རྡུ་ཆོས་ལུགས་ཀྱི་མི་འབོར་ཆེ་བ་ཚོས་ད་ལྟ་ཡང་བཟོད་ཡངས་དང་ཞི་མཐུན་མཉམ་གནས་ཀྱི་རྩ་དོན་དེ་ལ་ཡིད་ཆེས་བྱེད་ཀྱི་ཡོད་པ་གསལ་སྟོན་བྱས་ཡོད་ཅེས་གསུངས་ཡོད་པ་རེད། I think a few individual ངའི་བསམ་ཚུལ་བྱས་ན་མི་བྱེ་བྲག་གམ་སྲིད་དོན་གྱི་ཁེ་ཕན་དང་ཚོགས་པའི་སྲིད་དོན་དབང་གིས་སྐབས་རེ་གནས་ཚུལ་ཡོང་གི་ཡོད། ཡིན་ན་ཡང་དེ་ནི་རྒྱ་གར་གྱི་རྣམ་པ་ངོ་མ་དེ་མ་རེད། I think. ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནི་མི་ལོ་སྟོང་ཕྲག་མང་པོའི་རིང་ལ་ཆོས་ལུགས་ཞི་མཐུན་གྱི་ལོ་རྒྱུས་ལྡན་པའི་རྒྱལ་ཁབ་ཞིག་རེད་ཅེས་གསུངས་ཡོད་པ་རེད། This country, over, I think, 2000 years. རྒྱ་གར་གྱི་ནང་ལ་མི་ལོ་སྟོང་ཕྲག་གཉིས་ལྷག་ཙམ་གྱི་རིང་ལ་ཆོས་ལུགས་ཞི་མཐུན་མཉམ་གནས་བྱེད་ཐུབ་ཡོད། According Indian sort of understanding, secular རྒྱ་གར་གྱི་སྲོལ་རྒྱུན་ལྟར་ན་རིས་མེད་ཆོས་ལུགས་ཀྱི་ལྟ་བ་དེ་ནི་ཆོས་ལུགས་ཚང་མར་གུས་བཀུར་ཙམ་མ་ཟད་ཆོས་དད་མེད་པ་ཚོར་ཡང་གུས་བཀུར་བྱེད་པ་དེ་ནི་འཛམ་གླིང་འདིའི་ནང་ལ་ཐུན་མོང་མ་ཡིན་པ་ཞིག་ཡིན་པ་དང་། དེང་སྐབས་ཀྱི་གནས་སྟངས་དང་མཐུན་པ་ཞིག་རེད། Very relevant. ཡང་དེའི་སྔོན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་ཇོ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭས་གོ་སྒྲིག་གནང་བའི་ཐོག་ནས་ཕྱི་ཟླ་11པའི་ཚེས་12དང་13ཉི་མ་གཉིས་ཀྱི་རིང་ལ་ཚན་རིག་གི་ཀུའན་ཊམ་ཕི་ཟིག་སི། ཚད་རྡུལ་དངོས་ཁམས་རིག་པ་དང་ནང་པ་སངས་རྒྱས་པའི་དབུ་མའི་ལྟ་གྲུབ་ཀྱི་དངོས་པོའི་གཤིས་ལུགས་ལྟ་ཚུལ་གྱི་སྐོར་ལ་བགྲོ་གླེང་གནང་བ་འདིའི་ནང་ལ་རྒྱ་གར་དང་ཕྱི་རྒྱལ་གྱི་མཁས་དབང་མི་སྣ་ཁག་དང་ཝཱ་ར་ཎ་སིའི་ངེས་སྟོན་ཟུར་པ་དགེ་བཤེས་ངག་དབང་བསམ་གཏན་ལགས་གཙོས་པའི་ནང་ཆོས་དོན་གཉེར་ཅན་དང་དགེ་སློབ་བཅས་མི་གྲངས་500ལྷག་ཙམ་ཞིག་ལྷན་ཞུགས་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ཀྱི་སྙིང་དོན་དུ། གང་ཉིད་ཀྱིས་ལོ་མང་སྔོན་ནས་ནང་པ་སངས་རྒྱས་པ་དང་ཚན་རིག་གི་དབར་ལ་བགྲོ་གླེང་གི་འབྲེལ་བ་དབུ་འཛུགས་མཛད་པ་དེའི་དམིགས་ཡུལ་གཙོ་བོ་དེ་ནི། མིའི་རྒྱུད་ཀྱི་བློ་རྒྱ་གོང་འཕེལ་གཏོང་ཐབས་དང་། མིའི་རྣམ་དཔྱོད་ཀྱི་ནུས་པས་འགྲོ་བ་མིའི་ཕན་བདེར་བསྒྲུབ་རྒྱུར་ནང་པ་སངས་རྒྱས་པ་དང་ཚན་རིག་གཉིས་ཀྱི་ཐབས་ཤེས་ཟུང་འབྲེལ་བྱེད་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་རྒྱ་གར་ལྷོ་ཕྱོགས་ཀྱི་གྲོང་ཁྱེར་ཆེ་ནའི་དང་རྒྱལ་ས་ལྡི་ལི། དེ་བཞིན་བྱང་ཕྱོགས་པན་ཇབ་བཅས་ཀྱི་ནང་ལ་མཛད་འཕྲིན་ཁག་ལེགས་པར་བསྒྲུབས་ཏེ། ཕྱི་ཚེས་16གི་ཉིན་མོ་བཞུགས་སྒར་རྡ་རམ་ས་ལར་ཆེད་ཕེབས་ཞབས་སོར་བདེ་བོར་འཁོད་པའི་སྐབས་ལ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དབུ་འཛིན་གཞུང་ཞབས་མི་སྣ་ཁག་དང་བོད་འབངས་སེར་སྐྱ་ཡོངས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་ཡིས་དབུ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མིའི་ཚོགས་པ་ཞིག་ཉེ་ཆར་བོད་དང་རྒྱ་ནག་གི་ནང་གཟིགས་སྐོར་དུ་ཕེབས་ཏེ། རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་མི་སྣ་ཁག་དང་མཇལ་འཕྲད་སོགས་གནང་བའི་རྗེས་ལ། ཕྱི་ཚེས་17གྱི་ཉིན་མོ་འདི་ག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་གཟིགས་སྐོར་འདིའི་སྐོར་ལ་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། ཁ་སང་སྤྱི་ཟླ་11པའི་ཚེས་17རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ། ཉེ་ཆར་བོད་དང་རྒྱ་ནག་གི་ནང་གཟིགས་སྐོར་དུ་ཕེབས་མཁན་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་ནན་སི་པེ་ལོ་སི་དང་སྐུ་ཞབས་ཇིན་མེག་གྷ་ཝརན། བེ་ཊི་མེག་ཁོ་ལམ་དང་ཊིམ་ཝོལ་ཛ། ཇོ་སི་བྷི་ཊི་དང་ཨེ་ལན་ལོ་ཝན་ཐལ་དང་ཊེཌ་ལིའུ་བཅས་ཀྱིས་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ། བོད་དང་རྒྱ་ནག་གི་ནང་གཟིགས་སྐོར་འདིའི་སྐབས་སུ་ཁོང་རྣམ་པའི་གཟིགས་ཐོས་དང་དགོངས་ཚུལ་འདི་དག་གསལ་བཤད་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་གྲངས་ཉུང་གི་དབུ་ཁྲིད་དང་། བོད་དང་བོད་མིར་རྒྱབ་སྐྱོར་བ་དང་༸གོང་ས་ཏཱ་ལའི་བླ་མ་མཆོག་ལ་དད་གུས་ཅན་གྱི་ལྕམ་ནན་སི་པེ་ལོ་ཡིས་གསུངས་དོན་དུ། ཁོང་གིས་ད་རེས་གཟིགས་སྐོར་འདིའི་སྐབས་ལ་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཚོ་དང་མཉམ་དུ་མཇལ་འཕྲད་ཀྱི་སྐབས་སུ། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་སྲིད་དོན་ཚོགས་པ་གཉིས་ཀའི་འཐུས་མི་ཚོས་བློ་འཚབ་གནང་དགོས་དོན་གཙོ་བོ་སྟེ། རྒྱ་ནག་གི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་། ཧོང་ཀོང་གི་དམངས་གཙོའི་རང་དབང་དང་རང་སྲིད་རང་སྐྱོང་གི་གནད་དོན། དེ་བཞིན་རྒྱ་ནག་སྤྱི་ཡོངས་དང་ལྷག་པར་དུ་བོད་ཀྱི་ནང་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་རང་སྲིད་རང་སྐྱོང་གི་གནད་དོན་གྱི་སྐོར་ལ་བཀའ་མོལ་གནང་ཡོད་པ་རེད། It was a very, I think, constructive, informative visit. And my ད་རེས་ཀྱི་ལྟ་སྐོར་འདི་ནི་དོན་ཕན་ལྡན་པ་དང་གནས་ཚུལ་ཤེས་རྒྱ་ཆེ་བ་དང་། ང་ཚོས་དངོས་ཡོད་བདེན་པ་མཐོང་འདོད་བྱེད་རྒྱུར་ཕན་ཐོགས་བྱུང་། I consider the trip constructive. I built bridge building, and we want to continue bridge ངས་ལྟ་སྐོར་འདི་ནི་དོན་ཕན་ལྡན་པ་དང་འབྲེལ་བའི་ཟམ་པ་ཞིག་འཛུགས་ཐབས་ལ་ངོས་འཛིན་བྱེད་ཀྱི་ཡོད། ང་ཚོས་ཞི་མཐུན་འགྲིག་འཇགས་དང་གོ་དོན་གསལ་རྟོགས་ཀྱི་ཆེད་དུ་མུ་མཐུད་ནས་འབྲེལ་བའི་ཟམ་པ་འདི་འཛུགས་ཐབས་བྱེད་དགོས་ཀྱི་རེད། ཅེས་གསུངས་ཡོད་པ་རེད། ཡང་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་པ་འདིའི་ཁོངས་སུ་མེ་ས་ཆུ་སེ་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་དང་ཊོམ་ལན་ཌོས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཟུང་འབྲེལ་གཙོ་འཛིན་སྐུ་ཞབས་ཇིམ་མེག་གྷ་ཝན་གྱིས་གསར་འགོད་ལྷན་ཚོགས་འདིའི་ཐོག་ལ། ད་རེས་སྐུ་ཚབ་རྣམ་པས་བོད་དང་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ཡུལ་ས་ཕྱོགས་གང་སར་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་ཚོ་དང་མཐོ་སློབ་ཀྱི་སློབ་ཕྲུག་ཚོ་མཉམ་དུ་བོད་དོན་དང་༸གོང་ས་ཏཱ་ལའི་བླ་མ་མཆོག་བོད་མིའི་ཆོས་དད་རང་དབང་དང་རིག་གཞུང་ལ་བརྩི་བཀུར་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གླེང་སློང་བྱས་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མེག་གྷ་ཝན་གྱིས། ད་རེས་རྒྱ་ནག་གིས་ལོ་མང་གི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་བོད་དང་རྒྱ་ནག་གི་ནང་གཟིགས་སྐོར་གནང་རྒྱུའི་ཆོག་མཆན་སྤྲད་པ་འདི་ནི་རྣམ་འགྱུར་བཟང་པོ་ཞིག་རེད་ཅེས་གསུངས་ཏེ། ད་དུང་ཡང་དགོས་ངེས་ཀྱི་བསྒྱུར་བཅོས་གཏོང་རྒྱུར་དོན་ཚན་གསུམ་ཅན་གྱི་གྲོས་གཞི་ཞིག་བཏོན་གནང་ཡོད་པ་རེད། One, allowing the United States to open a consulate in Lhasa, Tibet. དོན་ཚན་དང་པོ་དེ་བོད་ཀྱི་རྒྱལ་ས་ལྷ་སའི་ནང་ལ་ཕྱི་འབྲེལ་དོན་གཅོད་ལས་ཁུངས་ཤིག་གསར་འཛུགས་དང་། གཉིས་པ། ཨ་མི་རི་ཀ་དང་རྒྱལ་ཁབ་གཞན་ཁག་གི་གྲོས་ཚོགས་འཐུས་མི་མང་ཙམ་དང་ལྷག་པར་དུ་ཨ་མི་རི་ཀའི་ནང་བོད་རིགས་སྤྱི་ཚོགས་ཀྱི་མི་མང་རྣམས་བོད་ཀྱི་ནང་འགྲོ་སྐྱོད་ཆོག་པ། And three, renewing the dialogue with the Dalai Lama to resolve long. མཐའ་དོན་དུ་སྐུ་ཞབས་ཇིམ་མེག་གོ་ཝན་གྱིས་བོད་རྒྱ་གཉིས་ཕན་ཚུན་ཡིད་ཆེས་བློས་འགེལ་དང་གཉིས་ཕན་གྱི་ཀུན་སློང་གཞིར་འཛིན་ཏེ། བོད་དོན་ཐག་གཅོད་བྱེད་རྒྱུར་གྲོས་མོལ་བསྐྱར་གསོ་བྱེད་དགོས་པའི་རེ་སྐུལ་གནང་སྟེ། ྋགོང་ས་ཏཱ་ལའི་བླ་མ་མཆོག་ནི་བོད་ཀྱི་རང་སྲིད་རང་སྐྱོང་གི་གནད་དོན་དེ་ཐག་གཅོད་བྱེད་རྒྱུའི་ཐབས་ལམ་གྱི་ཆ་ཤས་ཤིག་ཡིན་པ་ལས་འགོག་རྐྱེན་དཀའ་རྙོག་དེ་མ་རེད་ཅེས་གསུངས་ཡོད་པ་རེད། ལྕམ་ནེན་སི་པེ་ལོ་སི་ཡིས་དབུ་ཁྲིད་པའི་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་དྲུག་གི་སྐུ་ཚབ་ཚོགས་པ་འདི་ཡིས་ཐོག་མར་བོད་ཀྱི་ནང་གཟིགས་སྐོར་དུ་ཕེབས་ཏེ། དེང་སྐབས་བོད་རང་སྐྱོང་ལྗོངས་ཀྱི་འབྲེལ་ཡོད་མི་སྣ་ཁག་དང་། དེ་བཞིན་རྒྱ་ནག་གི་ནང་ལ་ཕྱི་ཚེས་13་གྱི་ཉིན་མོ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་དང་། དེ་བཞིན་རྒྱ་ནག་གི་གྲོས་ཚོགས་ཀྱི་གཙོ་འཛིན་གཞོན་པ་ཀྲང་ཏེ་ཅང་སོགས་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་འབྲེལ་ཡོད་ཀྱི་གནད་དོན་རྒྱ་ཆེའི་ཐོག་ལ་བཀའ་གྲོས་གནང་ཡོད་པ་རེད། Mr. Chairman, for the opportunity and the honor. རྒྱ་གར་རྡ་རམ་ས་ལར་བོད་ཀྱི་པེན་རྩོམ་པ་པོ་མཐུན་ཚོགས་ཀྱིས་རྒྱ་ནག་གི་བཙོན་འོག་ཏུ་ཚུད་པའི་བོད་ཀྱི་རྩོམ་པ་པོའི་ཉིན་མོར། བོད་ཀྱི་རྩོམ་པ་པོའི་བརྩམས་ཆོས་ངོ་སྤྲོད་དང་། རྒྱའི་བཙོན་འོག་ཏུ་ཚུད་པའི་བོད་ཀྱི་རྩོམ་པ་པོ་རྣམས་ཀྱི་གནས་སྟངས་གསལ་བཤད་བྱེད་པའི་དེབ་ཅིག་དབུ་འབྱེད་གནང་ཡོད་པའི་སྐོར་ལ། བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། སྐྱ་རེངས་དང་པོ་མ་ཤར་གོང་གི་ཆེས་མུན་ནག་གི། སྤྱི་ཟླ་11་པའི་ཚེས་15་རྒྱལ་སྤྱིའི་བཙོན་འོག་གི་རྩོམ་པ་པོའི་ཉིན་མོར། རྒྱ་གར་རྡ་རམ་ས་ལར་བོད་ཀྱི་བཙོན་འོག་གི་རྩོམ་པ་པོ་རྣམས་དྲན་གསོ་ཞུས་ཡོད་པ་རེད། གཞི་རྩའི་སྨྲ་བརྗོད་རང་དབང་ལ་དམ་དྲག་ཆེ་བའི་བོད་ཀྱི་ཁོར་ཡུག་དེའི་ཁྲོད། རྩོམ་རིག་གི་ལམ་ནས་བོད་ཀྱི་དངོས་ཡོད་གནས་སྟངས་གསལ་སྟོན་བྱེད་རྒྱུར་དམ་དྲག་དང་ཚོད་འཛིན་རིམ་པ་མང་པོ་འཕྲད་བཞིན་པའི་རྒྱབ་ལྗོངས་ཀྱི་གནས་སྟངས་ལ་གཞིགས་ཏེ། དྲན་གསོའི་ཉིན་མོ་དེར། བོད་ཀྱི་རྩོམ་པ་པོའི་བརྩམས་ཆོས་མཚོན་ཆེད་རྩོམ་པ་པོ་ཚེ་རིང་འོད་ཟེར་ལགས་དང་། ཉེ་ཆར་གློད་གྲོལ་ཐོབ་པ་སྒྲོལ་མ་སྐྱབས་ལགས་ཀྱི་བརྩམས་ཆོས་བཏོན་འདུག་བཙོན་འོག་ཏུ་ཚུད་པའི་བོད་ཀྱི་རྩོམ་པ་པོ་40་ལྷག་གི་སྒེར་གྱི་ལོ་རྒྱུས་སྙིང་བསྡུས་དང་བརྩམས་ཆོས། གཏམ་བཤད་སོགས་འཁོད་པའི་ལྕགས་སྒྲོག་འོག་གི་གསེར་སྨྱུག་ཞེས་པའི་སྙན་ཐོ་ཞིག་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་དབུ་འབྱེད་གནང་བ་དང་། མཐུན་ཚོགས་ཀྱི་ཚོགས་གཙོ་གཞོན་པ་ཨ་རིག་དགེ་མཐོང་ལགས་ཀྱིས་དེབ་ཀྱི་ནང་དོན་འགྲེལ་བཤད་གནང་འདུག། ང་ཚོས་དེ་སྙན་ཐོ་ཕྱོགས་སྒྲིག་བྱས་ཏེ། བཙོན་འོག་གི་རྩོམ་པ་པོ་རྣམས་ཀྱི་ལོ་རྒྱུས་དེ་སྙིང་བསྡུས་ཀྱིས་དྲ་རྒྱ་དང་ཚགས་པར་དེ་ནས་བརྒྱུད་ལམ་ཁག་མང་པོ་ཅིག་ནས་རྩད་གཅོད་བྱས་ནས་ཚུར་ཕྱོགས་གཅིག་ཏུ་བསྡུས་ཡོད། ད་དེ་ནང་ན་ག་རེ་བྱེད་དགོས་རེད་ཟེར་ན། རྩོམ་པ་པོ་དེ་མིང་ལ་ག་རེ་ལབ་རེད། དངོས་མིང་ག་རེ་རེད། པར་མིང་ག་རེ་རེད། ག་དུས་འཛིན་བཟུང་བྱས་ཟིག། དུས་ཡུན་ལོ་ག་ཚོད་རེད། ག་རེ་བྱས་ནས་འཛིན་བཟུང་བྱས་ཟིག། ཁོ་རང་གི་ལས་རིགས་དང་ཆེད་ལས་དེ་ག་རེ་རེད། དེ་འདྲའི་སྐོར་འདྲ་བོ་ཅིག་ཡིན། པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱི་ཤེས་ཡོན་འགན་འཛིན་གྱིས་བོད་མིའི་ཞི་བའི་འཐབ་རྩོད་ཁྲོད་བོད་ནང་གི་རྩོམ་པ་པོ་རྣམས་བདེན་པའི་དཔང་པོ་གལ་ཆེན་ཞིག་ཡིན་པའི་ཆ་ཤས་གལ་ཆེན་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག། ད་ལྟ་ང་ཚོའི་མཛད་རིམ་རྒྱལ་སྤྱིའི་རང་བཞིན་གྱི་མཛད་སྒོ་འདི་ཐོག་མ་དབུ་འཛུགས་བྱེད་དུས་ཙམ་པ། བོད་ཀྱི་རྩོམ་པ་པོ་གྲགས་ཅན་གཉིས་ཀྱི་བརྩམས་ཆོས་ཀྱི་སྒང་ནས་ཐོག་མ་ང་ཚོས་དབུ་འཛུགས་ཞུ་གི་ཡོད། ཚེ་རིང་འོད་ཟེར་དང་ཨ་རིག་འགྱུར་ད་ལྟ་དེ་སྒྲོལ་མ་སྐྱབས། ཁོ་གཉིས་ཆ་གི་བརྩམས་ཆོས་ཆ་ཚང་ལ་ཁྱོད་ཚོས་སྔོག་འདོན་ཅིག་བྱས་ན། བོད་ཀྱི་གནས་སྟངས་དང་འཐབ་རྩོད། ཡང་ན་བོད་ཀྱི་ལོ་རྒྱུས། ཡང་ན་བོད་ཀྱི་མ་འོངས་པ། ཡང་ན་བོད་ཀྱི་ཉེན་ཁ། འདི་ཆ་ཚང་དུ་ཚད་མཐོན་པོ་གི་སྒང་ནས། གཏིང་ཟབ་མོ་གི་སྒང་ནས། རྒྱ་ཆེན་པོ་གི་སྒང་ནས། ཁྱབ་ཁོངས་ཡངས་མོ་ཟིག་གི་སྒང་ནས་འགྲེལ་བཤད་རྒྱག་ཐུབ་མཁན་དེ་མཐར་གཏུགས་ན་བོད་ནང་གི་རྩོམ་པ་པོ་དང་བོད་ནང་གི་བརྩམས་ཆོས་རེད། དཔང་རྟགས། བདེན་པ། ཁུངས་སྐྱེལ། གནས་ལུགས་ཆ་ཚང་དེ། སོང་ཙང་ང་ཚོའི་བོད་དོན་འཐབ་རྩོད་ཀྱི་སྒང་ནས། ཞི་བའི་འཐབ་རྩོད་ཀྱི་ལས་འགུལ་འདིའི་སྒང་ལ་གལ་ཆེ་ཤོས་ཅིག་བོད་ནང་གི་རྩོམ་པ་པོ་དང་བརྩམས་ཆོས་དེ་ང་ཚོས་གལ་ཆེན་པོ་ཅིག་ངོས་འཛིན་ཞུ་གི་ཡོད། ཐེངས་འདིར་པེན་བོད་ཀྱི་རྩོམ་པ་པོའི་མཐུན་ཚོགས་ཀྱིས་བོད་ཀྱི་རྩོམ་པ་པོས་བརྩམས་ཆོས་སྤེལ་བའི་རྐྱེན་གྱིས་བཙོན་འོག་ཏུ་ཚུད་མེད་ན་ཡང་། རྒྱུན་ལྡན་གྱི་འཚོ་བར་དམ་དྲག་འཕྲད་མཁན་གྱི་རྩོམ་པ་པོ་ཡང་ངོས་འཛིན་བྱས་ཡོད་པ་རེད། འདུ་འཛོམས་དེའི་ཐོག་བོད་པའི་རྩོམ་རིག་མི་སྣ་ཙམ་མ་ཟད། རྒྱལ་ཁབ་གཞན་ནས་རྒྱལ་སྤྱིའི་པེན་གྱི་ཡན་ལག་སྡེ་ཚན་གྱི་ཚོགས་མི་དང་གསར་འགོད་པ་སོགས་ཀྱང་འཛོམས་འདུག། འབར་མ་ཡུལ་གྱི་ནང་ལ་རྒྱལ་ཡོངས་དམངས་གཙོའི་མནའ་མཐུན་ཚོགས་པར་འོས་བསྡུའི་རྒྱལ་ཁ་ཆེན་པོ་ཞིག་ཐོབ་ཡོད་པ་རེད། ལོ་ངོ་བཅུ་ཕྲག་མང་པོའི་རིང་ལ་དྲག་པོའི་དམག་སྡེ་ཡིས་གཞུང་སྲིད་དབང་བསྒྱུར་བྱས་པའི་རྗེས་སུ། ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་སྲིད་དོན་ཚོགས་པ་འདི་ཡིས་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་གནང་སྟེ། དམངས་གཙོའི་རང་དབང་གི་དུས་རབས་གསར་པ་ཞིག་འགོ་འཛུགས་གནང་གི་ཡོད་པའི་སྐོར་ལ། འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་ཁྱིམ་མཚེས་རྒྱལ་ཁབ་འབར་མའི་ནང་དུ་གཟའ་ཟླ་བའི་ཉིན་གྲོས་ཚོགས་ཀྱི་ཚོགས་ཐུན་གསར་པ་ཅིག་འགོ་བཙུགས་འདུག། ཉེ་ཆར་རྒྱལ་ཁབ་དེའི་རྒྱལ་ཡོངས་འོས་བསྡུའི་ནང་དུ་མི་མང་གི་རྒྱབ་སྐྱོར་རྒྱ་ཆེ་ཐོབ་པའི་ཁ་གཏད་སྲིད་དོན་ཚོགས་པ་དབྱིན་སྐད་དུ་བསྡུས་ཚིག་ལ་NLD་སྟེ། དམངས་གཙོའི་སླད་ཀྱི་རྒྱལ་ཡོངས་མཐུན་ཚོགས་ཞེས་ཀྱང་གོ་བའི་ཚོགས་པའི་དབུ་ཁྲིད་རྡོ་ཨན་སན་སུའུ་ཅི་གིས་གཟའ་ཟླ་བའི་གྲོས་ཚོགས་ཀྱི་མཇུག་བསྡོམས་ཚོགས་དུས་དེ་ལ་ཕེབས་འདུག། སྔར་བོད་ཀྱི་ལྷོ་ཕྱོགས་ཁྱིམ་མཚེས་དེ་མི་ལོ་100་ལྷག་དབྱིན་ཇིའི་བཙན་འཛུལ་རྗེས་ལ། 2011་གི་བར་དུ་མི་ལོ་50་ཙམ་དྲག་པོའི་དམག་མིའི་སྲིད་གཞུང་ཅིག་གིས་སྲིད་དབང་བཟུང་བ་དང་། 2011་ལོར་དམག་མིའི་གཞུང་དེས་དམག་སྤྱི་ཟུར་པ་ཐེན་སན་གྱི་དབུ་ཁྲིད་འོག་ཞི་བའི་སྲིད་གཞུང་ལྟར་སྣང་ཞིག་ལ་འཕོས་པ་དང་། འདི་ལོའི་ཕྱི་ཟླ་6་པའི་ནང་རྩ་ཁྲིམས་ལ་འགྱུར་བ་བཏང་ནས། ཡུན་རིང་བཟང་བཙོན་འོག་དོ་དམ་བྱས་པའི་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་བྱུང་ཡུལ་ལྕམ་ཨན་སན་སུའུ་ཅི་ལྟ་བུ་བཟའ་མི་བུ་ཕྲུག་རྒྱལ་ཁབ་གཞན་གྱི་རྒྱལ་འབངས་ཡིན་མཁན་ལ། རྒྱལ་ཁབ་ཀྱི་སྲིད་འཛིན་གནང་བའི་ཁེ་དབང་མེད་པ་བཟོས་པ་དང་། འདི་ཟླ་ཕྱི་ཟླ་11་གི་ཚེས་8་ཉིན་གྲོས་ཚོགས་ཀྱི་ས་མིག་རྣམས་ཀྱི་སླད་རྒྱལ་ཡོངས་འོས་བསྡུ་བསྐྱངས་པའི་སྐབས་ལ། ཨན་སན་སུའུ་ཅི་གིས་དབུ་ཁྲིད་པའི་NLD་ཚོགས་པ་ལ་མི་མང་གི་རྒྱབ་སྐྱོར་ཧ་ཅང་ཐོབ་སྟེ་ཡོད་པ་རེད། རྩ་ རྩ་བའི་འབར་མའི་ད་ཡོད་གཞུང་གི་རྩ་ཁྲིམས་ནང་ལ་སྲིད་འཛིན་གྱི་འདེམས་སྒྲུག་བྱེད་སྟངས་དེ། མི་མང་གིས་འོས་འདེམས་བྱས་པའི་གྲོས་ཚོགས་གོང་འོག་གཉིས་ཀྱིས་སྲིད་འཛིན་གཞོན་པ་རེ་རེ་བདམས་པ་དང་། དེ་ནས་མི་མང་གིས་འོས་བསྡུ་མ་བྱས་པར་གྲོས་ཚོགས་ནང་དུ་ཡོད་པའི་དམག་མིའི་འཐུས་མི་166་ཙམ་ཚོས་སྲིད་འཛིན་གཞོན་པ་གཅིག་བདམས་པ་དང་། སྲིད་འཛིན་གཞོན་པ་གསུམ་པོ་དེ་དག་ནས་གོང་ཞུས་ཕྱོགས་ཁག་གསུམ་གྱིས་འོས་ཤོག་འཕངས་ཏེ་མཐར་སྲིད་འཛིན་དེ་གདམ་རྒྱུའི་འགྲོ་སྟངས་ཤིག་བཟོས་འདུག། ཕྱི་ཟླ་11་གི་ཚེས་8་ཀྱི་རྒྱལ་ཡོངས་འོས་བསྡུ་དེའི་ནང་འབར་མའི་གྲོས་ཚོགས་གོང་འོག་གཉིས་ཀྱི་ས་མིག་664་ཙམ་ནས་NLD་ལ་80%་ཙམ་ཐོབ་ཡོད་པས། ད་རེས་NLD་ལ་འབར་མའི་ཆབ་སྲིད་ཀྱི་ཁ་ཕྱོགས་བསྒྱུར་རྒྱུའི་ཁེ་དབང་ཧ་ཅང་ཐོབ་ཡོད་པ་རེད་འདུག། གྲོས་ཚོགས་ལམ་ལུགས་ཀྱི་དམངས་གཙོ་གཞན་དུ་འོས་བསྡུའི་གོང་ལ་གྲོས་ཚོགས་རྙིང་པ་རྩ་འགྲོལ་བཏང་ནས་འོས་བསྡུ་ཚར་དུས་གསར་འདེམས་བྱུང་བའི་གྲོས་ཚོགས་ཅིག་འདུ་འཛོམས་བྱེད་སྲོལ་ཡོད་པ་དང་མི་འདྲ་བར། ད་ལྟའི་འབར་མའི་ནང་དུ་གཟའ་ཟླ་བ་ནས་ཕྱི་ལོ་གསར་པའི་སྤྱི་ཟླ་དང་པོའི་ཚེས་པ་31་ཙམ་བར་འཚོགས་རྒྱུའི་གྲོས་ཚོགས་དེ། གྲོས་ཚོགས་འཐུས་མི་རྙིང་པ་ཚོས་འཚོགས་བཞིན་པ་རེད། ཕྱི་ཟླ་དང་པོའི་ཚེས་31་རྗེས་ལ་གྲོས་ཚོགས་གསར་པས་གོང་ཞུས་ལྟར་སྲིད་འཛིན་གཞོན་པ་གསུམ་བདམས་ནས། གཅིག་སྲིད་འཛིན་ལ་གདམ་རྒྱུ་དང་། དེ་ནས་སྲིད་འཛིན་དེས་བཀའ་ཤག་འདེམས་བསྐོ་གནང་སྟེ། གཞུང་གསར་པ་དེ་ཕྱི་ཟླ་གསུམ་པ་ཙམ་གྱི་བར་བཀོད་འདོམས་ཡོང་ཉེན་མེད་པ་རེད་འདུག། ཌོ་ཨང་སན་སུའུ་ཅི་གིས་སྲིད་འཛིན་ལས་ཤུགས་རྐྱེན་ཆེ་བའི་ལས་གནས་ཤིག་ནས་རྒྱལ་ཁབ་སྐྱོང་རྒྱུའི་སྐོར་ཞིག་གསུངས་ཡོད་པ་དང་། དུས་ཡུན་དེ་འདྲ་ལྷག་པའི་སྐབས་རིང་ལ་འགྱུར་ལྡོག་གང་ཡང་བྱུང་སྲིད་པའི་དབྱེ་ཞིབ་ཡང་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་བརྙན་འཕྲིན་ལས་རིམ་དང་། དྲ་བརྙན་གྱི་གསར་འགྱུར་དང་། དྲ་བརྙན་གྱི་གླེང་མོལ། དྲ་སྣང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་གནས་ཚུལ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་དགོས་པའི་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།